ནས་ཆོས་བསྟན་པ་ལ་བརྟེན་ནས་ཐོབ་པ་ཏན་ཏན་རེད། དེ་ལ་དེ་འདྲའི་ཐུབ་དབང་དེ་དེའི་རྒྱུ་ལ་སོང་ན་ཐུབ་དབང་དེ་ནི་དེ་ལ་བརྟེན་ནས་འཁྲུངས་ཚུལ་གྱི་རིམ་པ་ཞིག་ནི་རྩ་བ་རེད་པ། རྩ་བ་ལ་བཞི་ཡོད་ད། མཐར་ཐུག་སོང་ག་ལ། ཞི་བའི་མཐའ་ཐོབ་པ་དེ་ཡང་སྙིང་རྗེ་ལ་ཐུག་པ་རེད། ཐུག་པ་དེ་ག་པར་ཐུག་པ་རེད་ཟེར་ན། ཐུབ་དབང་བྱང་སེམས་ལས་འཁྲུངས་པ་རེད་པ། བྱང་སེམས་འདི་རྟེན་ཆོས་གསུམ་ལ་བརྟེན་ནས་འཁྲུངས། འདི་རྟེན་ཆོས་གསུམ་གྱི་ནང་ཆོས་གཉིས་ཀྱང་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་པ་ཡིན་ཙང་། རྩ་བ་སྙིང་རྗེ་ཆེན་པོ་དེ་ད་ཐེག་པ་གསུམ་ཆར་ངེས་ལེགས་ཀྱི་རྩ་བ་ལའམ་རྒྱུ་ལ་སོང་བ་རེད། དེ་འདྲ་གཞན་དག་འགོག་འགོག་ཟེར་ཡས་དེ་ཞི་བའི་མཐའ་དེ་རང་རྒྱུ་ལ་བརྟེན་པའི་གང་ཟག་རེད། གཞན་དག་ཞི་བའི་མཐའ་ལ་མི་ལྟུང་བ་དེ་སྙིང་རྗེའི་སྟོབས་ཀྱིས་རེད། དེ་འདྲ་ཡི་འགོག་གི་ཆོས་ཅན་དང་གཅིག་པ་ལབ་ཆོག་གི་རེད། ཆོས་སྙིང་རྗེ་དེ་གང་ཡིན་ཟེར་ན། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན། བར་དུ་གལ་ཆེ་བ་དེ་ཆུ་ལུད་དང་འདྲ་བ་བྱས་ནས་ཁོས་ཡང་ཡང་མ་བཅུན་ན། ཨ་ནི་ཉན་རང་གི་ལམ་ལ་དེ་ནས་ལྟུང་བའི་དགག་བྱ་ཡོང་གི་རེད་གསུངས་འདུག་བ། བྱས་ཙང་སུ་ཟེར་ན་རང་རྒྱུད་ལ་ལྡན་པའི་གང་ཟག་དེ་རེད་བ། རང་རྒྱུད་ལ་ལྡན་པའི་གང་ཟག་དེ་ག་ཡོད་ན་རང་གི་རྒྱུད་ལ་སྙིང་རྗེ་དེ་ཡི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་དེ་དྲངས། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ནས་ཀྱང་སྙིང་རྗེ་ཆུ་དང་འདྲ་བ་དེ་ག་ཡོད་ན་ཆུ་ལུད་དང་འདྲ་བ་དེ་ཡང་ཡང་རང་གི་རྒྱུད་ལ་གོམས་པ་དང་འདྲ་ཞིང་ཡང་ཡང་མ་བྱས་ན། དེ་ནི་ཐེག་པ་དམན་པའི་གྲོགས་ངན་པ་དང་འཕྲད་པ་དང་རང་གི་རྒྱལ་སྲས་ཀྱི་སྤྱོད་པ་ལ་བློ་དཀར་བ་མཐོང་གི་དེ་འདྲའི་གནས་ཚུལ་ལ་བརྟེན་ནས་དེ་ནི་ཁོ་ག་ཡིན་ཟེར་ན་ཐེག་དམན་དུ་ལྟུང་བ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཁོ་སྙིང་རྗེ་ཆུ་དེ་ཡང་ཡང་བཅུ་དགོས་པ་རྒྱུ་མཚན་དེའི་སྟེང་ནས་ཡང་སྒྲུབ་ཆོག་གི་རེད་ལ། ཡང་ད་ཞི་མཐའ་འགོག་བྱེད་ཡིན་ཟེར་ཡོད་བ། སུ་ཞི་མཐའ་འགོག་བྱེད་ཡིན་ཟེར་ན། བྱང་ཆུབ་སེམས་དཔའ་དེ་རང་རང་རྒྱུད་ཀྱི་སྙིང་རྗེ་དེ་ཡིས་ཞི་བའི་མཐའ་དེ་བཀག་ཡོང་བ་རེད། ཁོ་གང་ཡིན་ན་སྙིང་རྗེ་དེ་ཡང་ཡང་གོམས་པ་བྱས་སོང་ན་རང་ཉིད་ཞི་བའི་མཐའ་ལ་ལྷུང་བ་དེ་ཡོང་ཡས་ཡོད་པ་མ་རེད་བ། སྙིང་རྗེ་ཆུ་དང་འདྲ་བ་དེ་གོམས་པ་མ་བྱས་ན་ཞི་བའི་མཐའ་ལ་ཡང་ལྟུང་བའི་དགག་བྱ་ཡོད་པ་རེད་བ། ཁོ་ཐེག་དམན་ལམ་ལ་ལྟུང་སོང་ནས་མཐར་ཡང་ཞི་མཐའ་ཞི་བའི་མཐའ་ལ་གནས་པའི་དགག་བྱ་ཡོད་རེད་བ། དེའི་ཕྱིར་ཁོ་ཚོ་ཡིན་ན་གནས་ཚུལ་ཁག་པོ་རེད་བ། དེ་ཡང་འདི་ཞིབ་ཆ་མ་བྱུང་ན་ཐལ་འགྱུར་ལུགས་ལ་ཞི་མཐའ་འགོག་བྱེད་ཡིན་པ་དང་། ཁོ་ཞི་མཐའ་ཐོབ་ཡི་རྩ་བ་ཉོན་མོངས་པའི་འགལ་བ་ལ་འགྲོ་ཡི་འོ་ཁོ་གང་ཟག་ཁག་ཁག་ལ་བཏང་འདྲ་འདྲ། ཕ་ཡི་དེ་ཡིན་ཙང་རྩ་བ་ལ་ཤེས་ཡི་དེ་ཉན་རང་རིགས་ཅན་གྱི་ལ་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་རེད། དེའི་དོན་ཉམས་སུ་བླངས་ནས་རང་གི་ཞི་བའི་མཐའ་ཐོབ་པ་རེད། དེ་འདྲའི་ཐོབ་པ་དེ་རྩ་བ་སྙིང་རྗེ་ལ་ཐུག་པ་དེ་གང་ཡིན་ཟེར་ན་ཁོ་རང་ཐུབ་དབང་ལ་གསུང་ལ་བརྟེན་ནས་ཐོབ་པ་རེད། ཐུབ་དབང་དེ་གང་ཡིན་ཟེར་ན་བྱང་སེམས་ལས་འཁྲུངས། བྱང་སེམས་དེ་རྟེན་ཆོས་གསུམ་ལ་བརྟེན། ཆོས་གཉིས་ཡང་རྩ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་སྐྱེ་བ་ཡིན་ཙང་ཨ་ནི་སྙིང་རྗེ་ཆེན་པོ་དེ་ཉན་རང་གི་རིགས་ཅན་གྱི་ཞི་བའི་མཐའ་ཐོབ་པའི་རྒྱུ་ལ་སོང་བ་རེད། ད་དེ་གང་ཟག་དེ་ལ་ལྟོས་ཏེ། ད་ལན་ཡིན་ན་ཞི་མཐའ་བཀག་ཟེར་ཡས་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་ཐུགས་རྒྱུད་ཀྱི་སྙིང་རྗེ་དེ་ཞི་བའི་མཐའ་འགོག་བྱེད་ལ་འགྲོ་གི་འདུག་འགྲོ་བ་དེ་གང་ཡིན་ཟེར་ན། རང་གི་སྙིང་རྗེ་དེ་ཡང་ཡང་མ་བཅུན་ན། འོ་དེ་ནི་གང་ཡིན་ཟེར་ན། གྲོགས་ངན་པ་ཐེག་དམན་གྱི་གྲོགས་ངན་པ་དང་འཕྲད་པ་དང་རྒྱལ་སྲས་ཀྱི་སྤྱོད་པ་བློ་དཀར་བ་མཐོང་ནས་བྱང་སེམས་དབང་རྟུལ་འགའ་ཞིག་འོ་དེ་ནི་སྒྱིད་ལུག་དང་འདྲ་ཞིག་སྐྱེས་ཏེ་དེ་ནི་ཤོ་ཚོད་དཔག་ཚོད་ལ་ད་སོང་ན་དགའ་འདུག་བསམ་ནས་དེ་ནི་མར་ཐེག་དམན་ལམ་ལ་ལྟུང་གི་ཡོད་རེད། འོ་བྱས་པ་དེ་ཞི་བའི་མཐའ་ལ་ལྷུང་ཡོད་དེ་ཞིག་ཡོད་རེད་བ། ད་ལན་ཚོ་རེ་ནས་གནས་ཚུལ་ཁག་ཁག་ད་དེ་རིང་ཐུར་བྱུང་ལོ། ཞུ་བ་རང་གི་མཚན་ཉིད་ཀྱིས་སྟོང་པ་ཐལ་འགྱུར་ཡོད་ཟེར་ན་རང་གི་མཚན་ཉིད་ཀྱིས་སྟོང་པ་ཡིན་ད། དེའི་སྟོང་པ་དེ་གཟུགས་ཁོ་རང་ལ་ངོ་བོ་གཞན་མ་རེད་ད། དེ་སྟོང་པ་གཟུགས་ཁོ་རང་ལ་ངོ་བོ་གཞན་མ་རེད། འོ། གཟུགས་ལས་ཀྱང་སྟོང་པ་ཉིད་ངོ་བོ་གཞན་མ་ཡིན་ནོ། གསུངས་བཞག་སྟོང་པ་ལ་གཟུགས་ལས་ངོ་བོ་གཞན་མ་རེད། གཟུགས་འོ་རང་ཡང་སྟོང་པ་ཉིད་ལས་ངོ་བོ་གཞན་མ་རེད། ཁོ་ཚོ་ངོ་བོ་གཅིག་རེད། གཟུགས་ཁོ་རང་རང་ངོས་ནས་གྲུབ་པའི་སྟོང་པ་དེ་ལས་ངོ་བོ་གཞན་མ་རེད། ཁོ་རང་བཞིན་གྱིས་སྟོང་པའི་སྟོང་པ་ཞིག་ཁོ་རང་དང་གནས་ལུགས་གནས་ལུགས་ཤོར་བ། ཁོ་ལས་ངོ་བོ་གཞན་མ་རེད། ངོ་བོ་གཅིག་ངོ་བོ་གཅིག་རེད། ཁོ་རང་སྟོང་པ་བ་ཨ་རེད་ཟེར་ན་མ་རེད། སྟོང་པ་ཁོ་ལས་ངོ་བོ་གཞན་མ་ངོ་བོ་གཞན་མ་རེད། ངོ་བོ་གཞན་མ་ཡིན་པའི་ཁོ་རང་གྲུབ་ཙམ་ཉིད་ནས། རང་གི་མཚན་ཉིད་གྲུབ་སྟོང་པའི་ངོ་བོར་གྲུབ། ངོ་བོ་གྲུབ་ཚར་བའི་ཕྱིར་རོ། དེ་ལྟར་ངོ་བོ་གཞན་མི་འདུག་ད་སྟོང་པ་ཉིད་ནི་གཟུགས་སོ་རེད་དེ། སྟོང་པ་ཉིད་ཁོ་རང་གཟུགས་ཁོ་ལས་ངོ་བོ་གཞན་མ་རེད། སྟོང་པ་ཉིད་དེ་སྟོང་པ་ཉིད་ཁོ་རང་གཟུགས་ལས་ངོ་བོ་གཞན་པ་མ་རེད། གཟུགས་དང་སྟོང་ཉིད་ཟེར་བ་རེད། གཟུགས་སྟེང་སྟོང་ཉིད་ལོག་ད། གང་ག་ལ་དུས་སོ་སོར་གྱུར། གཟུགས་དང་སྟོང་ཉིད་དེ་གཟུགས་ཁོ་ལས་ངོ་བོ་གཞན་མ་རེད། མ་ཡིན་ཏེ། གཟུགས་ཁོ་རང་རང་གི་མཚན་ཉིད་གྲུབ་པའི་སྟོང་པའི་ཆ་ནས་སྟོང་ཉིད་ཅེས་བཞག་པ་ཡིན་ཙང་ད་ཁོ་ལ་སྟོང་པ་ཟེར་འདུག་ལ། གཟུགས་ཁོ་རང་ལས་ངོ་བོ་གཞན་པའི་སྟོང་པ་ཞིག་ཤོང་ཡོད། གཟུགས་ཁོ་རང་། ཁོ་རང་རང་གི་མཚན་ཉིད་གྲུབ་པའི་སྟོང་པ་ཞེས་བྱ། གཟུགས་ཁོ་རང་ངོ་བོ་གཞན་པའི་སྟོང་པ་ཉིད་བཞག་མེད་ཙང་སྟོང་པ་ཉིད་ཁོ་རང་གཟུགས་རེད་ཟེར་བ་འགྲིག་གི་རོ། ཁོ་རང་གི་ངོ་བོ་གཅིག་ད་ཐུབ། ངོ་བོ་གཅིག་བསྟན་རོ། ངོ་བོ་དེ་རང་གི་སྟེང་གི་སྟོང་ཉིད་ལས་ངོ་བོ་གཞན་མ་ཡིན། རང་གི་སྟེང་གི་སྟོང་ཉིད་དེ་གཟུགས་ལས་ངོ་བོ་གཞན་མེད། ངོ་བོ་གཅིག། ངོ་བོ་གཅིག། སྟོང་པ་ཉིད་གཟུགས་སོགས་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་ལ་ངོ་བོ་གཞན་མ་ཡིན། གཟུགས་ལས་ཀྱང་སྟོང་པ་ཉིད་ངོ་བོ་གཞན་མ། སྟོང་པ་ཉིད་ལས་ཀྱང་གཟུགས། གཞན་མ་ཡིན་ནོ་ཟེར་ངོ་བོ་གཞན་མ་ཡིན། ངོ་བོ་གཞན་མ་ཡིན་ཏེ་ངོ་བོ་ཐ་དད་མ་ཡིན་པའི་ཕྱིར་ངོ་བོ་གཅིག་རེད། རང་ངོས་ནས་གྲུབ་པའི་སྟོང་པ་གཅིག་ཡིན་པའི་ཕྱིར་ལོ། ངོ་བོ་གཞན་མ་ཡིན་ཟེར་ངོ་བོ་ཐ་དད་མ་ཡིན། ངོ་བོ་ཐ་དད་མ་ཡིན། ངོ་བོ་གཅིག་ངོ་བོ་གཅིག་དེ་ཁོ་ཚོ་གཟུགས་དང་སྟོང་པ་གཉིས་ཀ་རང་ངོས་ནས་གྲུབ་པའི་སྟོང་པའི་ངོ་བོ་གཅིག་ཡིན་པའི་ཕྱིར་ལོ། ད་ངོ་བོ་གཅིག་ཡིན་པ་དེ་ག་ཡིན་ང་ཡང་དག་པའི་སྐབས་དང་ནི་སྤྱི་དོན་བདེན་གཉིས་ཁ་ཐུག་ཟེར་ན། སེམས་ཙམ་པའི་མདོ་སྡེ་དགོངས་འགྲེལ་ཁ་ཐུག་ལ་ངོ་བོ་གཅིག་མ་ཡིན་ཡིན་པ་དེ་རིགས་པ་བཞི། རིགས་པ་བཞི་གཅིག་པ་དབུ་མ་རང་འདི་ལྟར་གཅིག་པ་འགྲོ་རོགས། རིགས་པ་གཅིག་པ། འོ་དེ་འདྲའི་རེ་བྱ་མི་ཤེས། སྟོང་པ་ཉིད་ཁོ་རང་གཟུགས་ཡིན་ཟེར་མ་རོགས། ག་ཚོད་ཡིན་ན་ཉིན་གང་བསྡད་ཀྱི་ན། མ་བ་ཐུག་པ་མེད་པར་སྡོད་ཚུལ་སྐབས་དེ་ལ་དེ་ཚོ་ལ་བལྟས་ཡོད་ན་སེམས་ནི་དགྱེས་པ་མེད་པ་ཞི་གནས་ཡིན་པ་ཐོབ་ཡོད། ཕྱི་ལྟར་དེ་ཚོ་ལ་མ་ལྟོས་པ་ཇི་ལྟར་འདོད་ན་དེ་ཚོ་ཡིན་གྱི་ན་ཏིང་ངེ་འཛིན་དེ་འདྲ་ཞིག་ལ་གནས་ཀྱི་ཡོད་ན། སེམས་དེ་ཡི་ཏིང་ངེ་འཛིན་སེམས་དེ་དུས་སེམས་ཁྲ་ཤོར། ད་ཁོ་ཤིན་སྦྱངས་ཀྱི་བདེ་བའི་སེམས་ལ་ཡོང་ག་ལ་ཏིང་ཞེས་པ་དང་། བདེ་བ་ཁྱད་པར་ཅན་གྱི་སྐྱེ་ཡོང་ག་ལ་ཤིན་ཏུ་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་སྐྱེ་ཡོང་ག་ལ། དེ་ནི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་ད་དམིགས་པ་ལ་ཇི་ལྟར་འདོད་འདོད་དུ་མཉམ་པར་འཇོག་པའི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནམ་ཞིག་ཙ་ན་ལུས་ཡང་ཡང་པོ་ད་ལྟ་སེམས་དཔའ་ཟེར་གྱི་རེད། ད་དེང་སང་སེམས་དཔའ་ལས་ཡང་ལ་རྒྱགས་སུ་འགྲོ་བ་རྒྱ་ཆེ་རྒྱ་རེད། སོབ་སོབ་ཏུ་འགྲོ། དེ་ནང་བཞིན་ཡང་པོ་ཞེ་པོ་དེ་ནི་ལུས་དགེ་བའི་ཕྱོགས་ལ་ལྐོག་ཏུ་རུང་བ། པ་ཞེ་པོ་ཁོ་ན་མི་ཡང་སེམས་དེ་ནི་དགེ་བའི་ཕྱོགས་ལ་ལྐོག་རུང་དཀའ་ངལ་ཆུང་བའི་ར་ཕར་ནུབ་ཀྱི་དེ་ཡིན་པས་ཞི་བ་རེད་བ། ད་ཞི་གནས་ཅིག་ཐོབ་སོང་ན་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཡིན་ཙང་། ལུས་དགེ་བའི་ཕྱོགས་ལ་ལྐོག་རུང་རེད། སེམས་དགེ་བའི་ཕྱོགས་ལ་ལྐོག་རུང་ཡིན་ཙང་། དཀའ་ངལ་ཞེ་པོ་ཆེ་པོ་ཡོད་མ་རེད། གང་ལ་ཡིན་ནའང་ཕར་དཔྱད་པ་ཕྱིན་གང་ལ་སྤུས་དག་ལ་སྤེལ་འགྲོ་དགོས། ཁྱོད་ཀྱིས་ཞི་གནས་དང་པོ་སྒྲུབ་ཀྱི་ཡིན་ན་སྐྱེ་རོགས་བྱས་ན་ད་དཔེ་ཡོད། ད་གང་ཅི་ཞི་གནས་སྒྲུབ་ཡིན་ལ་དཔེར་ན་རྐུབ་བཀྱག་རོགས་ཀྱི་དམིགས་པ་ལྟ་བུ་ཡིན། ད་ག་དུས་ཡིན་ནའི་ངང་ངང་ཤུགས་ཤུགས་ཀྱིས་ད་ཁོ་འབད་རྩོལ་ལ་མ་ལྟོས་པ་བློ་ལ་ལྷིང་ཆ་ཐུབ་པ་ཞིག་དགོས་ཀྱི་རེད། དགོས་དགོས། ད་ཁོ་ཡོང་ཡས་ཡོད་མ་རེད། ད་དེ་སྒྲུབ་ནི་དགོས་པ་གང་མི་འདུག་ཨ་ནི། རྐུབ་བཀྱག་རོགས་ལ་ལྷིང་ངེ་ཆ་ན་དགོས་པ་གང་མི་འདུག་ཨ་ནི་གང་བྱ། དགོས་པ་དེ་ཁོ་ཁ་ལ་བྱང་པ་དེ་ནང་བཞིན་ད་གཞི་དེ་དང་དེ་ཡི་ཡུལ་དུ་བྱེད་པའི་སྒང་ལ་ག་དུས་ཡིན་ནའང་ད་ག་རང་ས་དཔེར་ན་ལྷ་སྐུ་དྲན་ཡིན་སོ་བསམ་བློ་བཏང་ཡོང་བ་ན་སོ་སོ་དཔེར་ན་བསྙེན་པ་དྲན་ཅིང་དཔེར་ན་རེ་བ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ངོ་བོར་བསྐྱེད་ནས་དེ་རྣལ་འབྱོར་མའི་ངོ་བོར་བསྐྱེད་ནས་བསམ་བློ་གཏོང་བ་ལ་དམིགས་པ་སྐྱོན་ལ་སྐྱོན་ཤོར་གྱི་མ་རེད། སྐྱོན་དེ་རེད། ང་ཚོ་ཡོང་ཡས་མེད་ད། བློ་ཡི་ང་རྒྱལ་བརྟན་ཡོང་བར་ང་རྒྱལ་བརྟན་པའི་སྒང་ལ་གང་ཟ་ར་ཟི་རི་ཆི་ཀུ་ཤི་ནག་ལ་རྒྱུག་ཤང་ཟ་བ་ལ་རྒྱུག་ཅིག་དང་ཡོད་ཀྱི་མ་རེད། ད་ཁོ་ཞི་གནས་ཐོབ་ཡོང་བ་དེ་འདྲ་ཡོད་མ་རེད། ཁོ་རང་ག་བ་ལ་ཅིག་དམིགས་པ་དང་ད་ག་རང་ཁྲ་ལམ་མེ་ཤར་བསྡད་དགོས་ར། ཁོ་ཁོ་སོ་སོའི་འདོད་པ་ཡོད་ན་ཡང་འདོད་པ་ཡོད་ན། གང་ཟག་སྨྲ་བ་པོ་གང་ཟག་རང་ཉིད་ད་འདོད་པ་དེ་རྣམས་མ་བྱས་པ་ཡང་ཁོ་དམིགས་པ་ད་ཡུལ་བཞག་ན་འདི་ཡང་ཁོ་ཤེས་ཁོ་འདོད་འདོད་ཇི་ལྟར་འདོད་འདོད་དུ་མཉམ་པར་འཇུག་པའི་ཏིང་ངེ་འཛིན་དེ་ཤིན་སྦྱངས་བདེ་བའི་ས་ནི་དེ་ནི་ཞི་གནས་ཐོབ། སྒོམ། སྐུ་ལ་དམིགས་ན་མཐོང་སོང་ཐབས་ཆག་ཞི་གནས་དམིགས་རྟེན་ངོ་། རྗེ་བཙུན་འཇམ་པའི་དབྱངས་ལྷ་གཅིག་གི་རྗེ་བཙུན་འཇམ་པའི་དབྱངས་ལ་དཔེར་ན་རྗེ་རིན་པོ་ཆེ་སྣང་བརྙན་མཁན་རིན་པོ་ཆེ་སྣང་བརྙན་དེ་ཅིག་ལ་དམིགས་ནས་སྡོད་ཀྱི་ཡིན་ན་ཁོ་ལྷ་སྐུ་ལ་དམིགས་ནས་ཚོགས་ཐེག་པ་རྫོགས་ཡས་ཡོད། རྐུབ་བཀྱག་ལ་དམིགས་ནས་ཞི་གནས་སྒྲུབ་སྒོམ་གྱི་ཡོད་མ་གཏོགས་ཚོགས་སོང་ཡས་ཡོད། ཁོ་ད་རྗེ་རིན་པོ་ཆེ་སྣང་བརྙན་འདྲ་བ་ཚོ་ཁོ་ལ་འདི་དམིགས་ཡུལ་བྱས་པ་དེ་དག་དགོངས་པ་ད་བསམ་བློའི་ནང་ལ་ག་རེ་བསམ་དགོས། ད་ཁ་ལ་མི་ཉན་ས་གསལ་བ་དང་འགྲིག་མ་ར། ཡོད་མ་ད་ཁོ་དཔེར་ན། དེ་འདྲ་ཡིན་ན་བསམ་བློའི་ནང་ལ་ཡང་ད་དེ་རྗེ་རིན་པོ་ཆེ་ད་རེད་ཅེས་མ་བསམ་པ་བྱས་ན་དམིགས་པ་ཁོ་རང་ལ་ འོ་དེ་སྐད་ཅིག་སྐྱོན་ཤོར་འདུག་ད། དེ་ལས་ང་རྗེ་རིན་པོ་ཆེའི་རྣམ་པ་ཅིག་ཡང་ན་ཞལ་རས་རྣམ་པ་ཅིག་ཡོད་རེད་བ། ཁོ་ཁོ་རང་ཁོ་ལ་ད་སེམས་ཁོ་དེ་མིག་གིས་བལྟས་པ་ནང་བཞིན་འཇོག་དགོས། བྱས་ངས་ཐམས་ཅད་ཀྱི་རྗེ་རིན་པོ་ཆེ་དགོངས་པ་ཅིག་ཡོད་མ་རེད། ཧ་ཅང་ཅིག་ཡོང་གི་ཡོད་མ་རེད། ད་ལྷ་སྐུ་ར་འདུག་བྱས་ལ་ཟེར་བ། ད་ཁྱེད་ལ་འདི་གཅིག་པོ་ལྟ་འདི་ཕན་ཡང་གི་མི་འདི་ལས་ཅིག་གཞན་པ་འདྲ་བསམ་བློ་བཏང་ན་ཡག་ག་འདུག་ནི་འདི་མཉམ་དུ་གཞན་པ་འདྲ་བསམ་བློ་བཏང་ཡག་གི་སེམས་གནས་ཚུལ་གཞན་པ་འདྲ། དེ་ལ་ཕན་མེད་དུ་མ་རེད། ཁོ་ལ་ཇི་ལྟར་འདོད་འདོད་དུ་མཉམ་པར་འཇུག་བསྡད་པའི་ཇི་ལྟར་དེ་ནི་བྱེད་པའི་སུ་ཡང་ཡོད། ཇི་ལྟར་འདོད་འདོད་དུ་ཡོང་གི་མེད་ད། རང་ཇི་ལྟར་འདོད་འདོད་མིན་རང་ཆུ་ཚོད་གཅིག་ལ་ཡོད་འདོད་ཁྱོད་མེད་ད། ཆུ་ཚོད་མེད་ད། སྐར་མ་5་ཡི་རིང་ལ་ཡོད་ཏག་ཏག་ཆ་ཡིབ་ཡོང་མ་ཤོར་འདུག་ངས་འདི་ཙམ་གྱིས་ཚེ་སྐར་མ་3་འདྲ་བ་ཆ་བཞག་སྐར་མ་3་ལ་ཆ་ཚང་པོ་བསྡད་ཐུབ་ཡིན་ཏེ། ད་འདུག་དེ་འདྲ་གལ་མི་འདུག་ད་འདི་ལས་ཅིག་བསམ་བློ་ནང་ཅིག་སྐོར་ཅིག་ཁོ་ཀུན་སློང་ཆགས་ཡོད་དེ་འདྲ། འདི་སྦྱོང་དགོས་ཡོད་རེད་བ། ཁོ་རང་ལ་ཅིག་མེད་ན་ཁོ་འདི་ཏིང་ངེ་འཛིན་པ་བརྟན་པོ་བཟོ་གི་ཡོད་ད། ད་འདི་ཡིན་འདི་ཟེར་དེ་ཐད་འདི་དེ་ལས་བསམ་བློ་གཞན་མེད་བཏང་ནས། བསམ་བློ་གཞན་མེད་བཏང་ཏིང་ངེ་འཛིན་དེ་སྒྲུབ་བྱེད་ཡོད་མ་རེད་ཞི་གནས་དེ། ཏིང་ངེ་འཛིན་བརྟན་པོ་སོང་ད་ག་རང་བརྟན་པོ་རྐྱང་རྐྱང་དེ་ནི་མི་ཚེ་བར་དེ་ནི་གི་ལས་ཡོད་མ་ཁོ་བསམ་བློ་གཞན་པ་ཞིག་མ་བཏང་། ལས་དེ་ཡང་བརྟན་པོ་དེ་འདྲ་ཞིག་བྱུང་སོང་ན་ད་གཞི་གཞན་གྱིས་བཏང་འདུག་དེ་ད་ག་རང་ཡོང་གི་རེད། ད་ཁོ་བསམ་བློ་བཏང་ཡོད་ལ། དེ་དཔེར་ན་མི་རྟག་པའི་དོན་འདི་ནི་དཔེ་ཆ་འདྲ་ཞིག་ལ་ནོར་བལྟས་པ་འདྲ་ཡིན་ན་དཔེ་ཆ་བའི་དོན་དག་ཁོ་ལ་ཡང་འདི་དེ་འདྲས་བསམ་བློ་བཏང་བ་ཁོ་ལ་ཕ་གི་ལ་བརྟན་པ་ལ་དཔེ་དཔེ་ཡོང་གི་རེད། དེ་བསམ་བློ་ད་དཔྱད་པ་མཉམ་དུ་བྱེད་ཀྱི་འདུག་བ། དཔྱད་པ་བྱེད་ཀྱི་འདུག་བ། དམིགས་པའོ་དེ་ནི་བརྟན་པ་ལ་དཔེ་ཡོད་རེད། ཡིན་ན་དཔྱད་པ་བྱེད་ཀྱི་ཡོད་རེད། དེ་ཚོ་དཔྱད་པ་བྱེད་ཀྱི་འདུག་ད། ལྷག་མཐོང་འདྲེན་བྱེད་པ་རེད། དེ་ཐོག་ལ་དཔྱད་པའི་སྟོབས་ཀྱིས་ཤིན་སྦྱངས་འདས་པའི་སེམས་དང་ལྷག་མཐོང་ཡོད་པ་རེད། དེ་ནི་ཞི་ལྷག་གཉིས་པོ་དེ་ཡོད་རེད་མ་ལ། དེ་ནི་འདྲ་ཡས་མེད་པ་ག་བ་ལ་ཡོད། ཏིང་ངེ་འཛིན་དང་པོ་ངས་ཏིང་ངེ་འཛིན་བརྟན་པོ་བཟོས། ཏིང་ངེ་འཛིན་བརྟན་པོ་སླེབས་ཚར་རྗེས་གཞི་ནས་ནི་དཔྱད་པ་འགྲོ་དགོས་པ་རེད། དེ་ནི་ཕྱི་དེའི་སྟེང་ལ་ཡང་དཔྱད་པ་ཟིན་ནས་སྔོན་ལ་བྱེད་པ་དེ་ཡོད་ད་རེད་དེ། ཡིན་ནའང་སྔོན་ལ་ཞི་གནས་མ་ཐོབ་པའི་གང་ཟག་གཞི་མི་རྟག་པ་ལྟ་བུ་དཔྱད་ན་ཡང་། དཔྱད་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་འདས་པ་ཟེར་ཡས་ཡོད་མ་རེད། ཁྱོད་ལ་ཞི་གནས་མ་ཐོབ་པ་ལ་འགྲོ་ས་ཡོད་མ་རེད། དཔེར་ན་དང་པོར་ཞི་གནས་ཐོབ་ནས། ཡིན་ན་ཞི་གནས་མ་ཐོབ་པའི་སྔ་རོལ་དུ་མི་རྟག་པ་དཔྱད་པ་བྱེད་པ་ཨ་ཡོད་བསམ་ཡོང་གི་རེད་དེ། དཔྱད་པའི་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་འདས་པའི་སེམས་པ་དེ་ཡོད་མ་རེད། དེ་ཡོད་ན་མི་རྟག་པ་ལ་དམིགས་པའི་ལྷག་མཐོང་ཐོབ་པ་ཡོད་དགོས་རེད། ཞི་གནས་མ་ཐོབ་པ་ལ་ལྷག་མཐོང་བ་ཐོབ་པ་ཡོད་མ་རེད། ཐུབ་དབང་ལས་དང་ཐུབ་དབང་རྣམས་བྱང་སེམས་ལས་འཁྲུངས་ན་གསུངས་པ་དང་། བྱང་སེམས་དེ་དག་གི་རྒྱུ་གང་ཡིན་ཞེ་ན། འཆད་པར་འགྱུར་བའི་སྙིང་རྗེའི་སེམས་དང་། དངོས་པོ་དང་དངོས་པོ་མེད་པ་ལ་སོགས་པའི་མཐའ་གཉིས་སུ་